ཟློས་གར་བྱེད་པར་ཉན་མཁན་རོལ་མོ་ལ་འབུད་རྡུང་དཀྲོལ་གསུམ་དུ་གྲགས་ཤིང་། དེ་ལ་བཞི་འཐེན་རོལ་མོ་བསྣན་ཚེ་འབུད་རྡུང་དཀྲོལ་འཐེན་བཞི་རུ་ཆགས་ཡོད། སྒྱུ་རྩལ་64ལས་རོལ་མོའི་བྱེ་བྲག་18ནི་རྔ་བོ་ཆེ་དང་རྔ་སྒྲ་དཀྱུས་མ། སྒྲ་སྙན་སོགས་ཡོད་པ་ལས། གནམ་ལོ་གསར་པ་བསུ་བའི་དགའ་སྟོན་གྱི་སྔ་ཕྱི་ལ་བོད་ཀྱི་རོལ་མོའི་ཕྱི་མར་གྱུར་པའི་སྒྲ་སྙན་གྱི་རིག་གནས་སྒྱུ་རྩལ་ལ་རྒྱུས་མངའ་ཞིག་ལོངས་ན། ཐེངས་འདིའི་མཁྱེན་གྲུབ་སྒྲོན་མེ་ལེ་ཚན་དུ་བོད་ཀྱི་ལོ་རྒྱུས་འབུམ་རམས་པ་ལས་ཞོར་སྒྲ་སྙན་རིག་གནས་ཉམས་ཞིབ་པ་དགེ་རྒན་བཀྲ་ཤིས་ཟླ་བ་ལགས་ཀྱིས་སྒྲ་སྙན་ཐོག་མར་ཇི་ལྟར་བྱུང་བའི་སྐོར་ལ་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། བརྙན་འཕྲིན་མདུན་གྱི་གཟིགས་མོ་བ་ལྷན་རྒྱས་ཁམས་བཟང་། གཤམ་ལ་ངས་སྒྲ་སྙན་གྱི་བྱུང་ཚུལ་དང་དེའི་དཀྲོལ་གཏོང་གི་རྩལ་རེ་རེ་བྱས་ནས་མདོར་བསྡུས་ཀྱིས་མར་ངོ་སྤྲོད་ཞུ་གི་ཡིན། ད་སྒྲ་སྙན་འདི་ཐོག་མར་ག་རེ་ཟེར་ན་མཚོན་ཆ་མདའ་གཞུ་ལས་བྱུང་བ་རེད། མདའ་གཞུ་འདི་ཐོག་མར་ག་ནས་ཐོན་པ་རེད་པས་ཟེར་ན། གནའ་རྫས་ཀྱི་རྟོག་ཞིབ་བྱས་ཡོང་དུས་ཙ་ནས་ཆབ་མདོའི་ཁ་རུབ་ཀྱི་གནའ་ཤུལ་ནང་ནས་ཐོན་པ་རེད། ཆབ་མདོའི་ཁ་རུབ་ཀྱི་གནའ་ཤུལ་དེ་ལས་ལོ་ག་ཚོད་ཙམ་ལོ་རྒྱུས་ཡོད་རེད་ཟེར་ན་ལོ་ངོ་4000ཡན་གྱི་ལོ་རྒྱུས་ཡོད་རེད། ད་འོ་ན་ལོ་ངོ་4000ཡན་གྱི་ལོ་རྒྱུས་ཡོད་པའི་གནའ་ཤུལ་དེ་འདྲའི་ཅིག་ནས་མདའ་རྩེ་དེ་ཐོན་ཡོང་དུས་ཙ་ནས། མདའ་རྩེ་དེ་ཐོན་པའི་རྗེས་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་སྒྲ་སྙན་དེ་ཐོན་དགོས་ཀྱི་ཡོད་རེད། ད་འོ་ན་སྒྲ་སྙན་དེ་བྱུང་སའི་ཡུལ་དེ་ག་པར་རེད་པས་ཟེར་ན། མཚོན་ཆ་མདའ་གཞུ་བྱུང་སའི་ཡུལ་དེ་རུ་ཡིན་དགོས་ཡས་ཅིག་ཆགས་བསྡད་ཡོད་རེད། ཆགས་ཡོང་དུས་ཙ་ནས་མཚོན་ཆ་མདའ་གཞུ་ཐོག་མར་བྱུང་བའི་སྐོར་དེ་ལས་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ག་འདྲས་སེ་གསུངས་ཡོད་རེད་ཟེར་ན། དབང་མཛད་བཅུའི་སྐབས་སུ། དང་པོ་གནོད་སྦྱིན་ནག་པོས་དབང་བྱས་ཏེ་ཡུལ་གྱི་མིང་ལ། བཟང་ཡུལ་རྒྱལ་མེད་མཚོན་ཆ་མདའ་གཞུ་དེའི་དུས་སུ་དར་ཟེར་བྲིས་ཡོད་རེད། ད་དེ་འདྲས་སེ་བྲིས་ཡོང་དུས་ཙ་ནས་སྒྲ་སྙན་གྱི་མིང་ཐོག་མར་པི་ཝང་ཟེར་ཡས་དེ་འོ་ན་ག་དུས་ནས་ཐོན་ཡོད་རེད་ཟེར་ན། པི་ཝང་ཟེར་མཁན་དེ་སྟོན་པ་གཤེན་རབ་མི་བོ་ཆེ་བྱོན་པའི་སྐབས་སུ། དེ་ནས་པི་ཝང་དཀྲོལ་གཏོང་བྱེད་པའི་རྣམ་པ་མང་པོ་ཅིག་མར་བྲིས་ཡོད་རེད། དཔེར་ན། མདོ་གཟེར་མིག་གི་ནང་ལོགས་ལ། ག་འདྲས་སེ་བྲིས་ཡོད་རེད་ཟེར་ན། སྟོན་པ་གཤེན་རབ་མི་བོ་ཆེ་བྱོན་པའི་སྐབས་སུ། ཕྱི་བློན་16དང་ནང་བློན་16། དམག་མི་འབྱོར་ཚོགས་འབུམ་ཚོགས་མང་པོ། ལ་ལ་ནི་དུང་འབུད་དོ། ལ་ལ་ནི་གཤང་དཀྲོལ་ལོ། ལ་ལ་ནི་པི་ཝང་དཀྲོལ་ལོ་ཟེར། ད་ག་རེ་ཟེར་ན་པི་ཝང་སྟོན་པ་གཤེན་རབ་མི་བོ་ཆེའི་སྐབས་སུ་བྱུང་ཡོད་པ་དེ་འདྲས་ཅིག་བཤད་ཡོད་རེད། ད་འོ་ན་གཡུང་དྲུང་བོན་གྱི་སྟོན་པ་གཤེན་རབ་མི་བོ་ཆེ་དུས་ག་འདྲས་ཅིག་ལ་བྱུང་མིན་གྱི་སྐོར་ལ་ད་ལྟ་ཡོངས་ཁྱབ་ཏུ་ཐག་ཉེ་ཤོས་དེ་ག་རེ་ཟེར་ན་མཁས་དབང་ནམ་མཁའི་ནོར་བུའི་དགོངས་པ་ནང་བཞིན་བྱས་བྱས་ད་ནས་བརྩིས་པའི་ལོ་ངོ་3900འི་ཡར་སྔོན་ལ་ཡིན་དགོས་ཀྱི་ཡོད་རེད་ཟེར་གསུངས་ཡོད་རེད། ཡིན་དུས་ཙ་ནས། སྒྲ་སྙན་བྱུང་ཡས་ཀྱི་དུས་ཚོད་ངོ་མ་དེ་ག་དུས་ལ་གཏན་འཁེལ་ཚར་གྱི་ཡོད་རེད་པས་ཟེར་ན། ད་ནས་བརྩིས་པའི་ལོ་3900འི་ཡར་སྔོན་ལ་སྒྲ་སྙན་བྱུང་ཚར་ཡོད་པ་གཏན་འཁེལ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ག་རེ་ཟེར་ན་ཆོས་བརྒྱུད་མི་འདྲ་བའི་ནང་ལོགས་ལ་ཡི་སྒྲ་སྙན་དེ་ག་འདྲས་སེ་བྱུང་མ་བྱུང་སྐོར་ལ་བཤད་ཚུལ་མང་པོ་ཡོད་རེད། སྒྲ་སྙན་དང་འབྲེལ་བ་ཡོད་པའི་མི་སྣ་གཙོ་བོ་དེ་འདྲས་སུ་སུ་བྱུང་ཡོད་རེད་ཟེར་ན། ཆོས་བརྒྱུད་མི་འདྲ་བའི་ནང་ལ་གཙོ་བོ་དེ་ག་རེ་ཟེར་ན། ལྷ་མོ་དབྱངས་ཅན་མ་དང་མཆོད་པའི་ལྷ་མོ་རྒྱལ་ཆེན་ཡོལ་གོ་གསུམ་དེ་ཚོ་ཐོན་ཡོང་གི་ཡོད་རེད། དེའི་ནང་ལོགས་ནས་ལྷ་མོ་དབྱངས་ཅན་མ་དེ་དམིགས་བསལ་ཚ་ཤོས་ཅིག་བྱས་རྗེས་ཆོས་བརྒྱུད་མི་འདྲ་བའི་ནང་ལོགས་ལ་དམིགས་བསལ་གྱི་གསུང་ཚུལ་མི་འདྲ་བ་མང་པོ་ཅིག་ཡོད་རེད། གཡུང་དྲུང་བོན་གྱི་བཀའ་བསྟན་ནང་ལོགས་ལ་ག་འདྲས་གསུངས་ཡོད་རེད་ཟེར་ན། ཕྱི་ལྟར་ན། དབྱངས་ཅན་ཚངས་སྲས་ལྷ་མོ། ནང་ལྟར་ན། ཡུམ་ཆེན་ཟངས་བཟའ་རིག་འཛིན། གསང་བ་ལྟར་ན་ལྷ་མོ་སྒྲ་དབྱངས་ཀྱི་རྒྱལ་མོ་ཟེར། ད་དབྱངས་ཅན་ལྷ་མོའི་མཚན་གྱི་འབོད་ཚུལ་འདྲ་མི་འདྲ་ཁ་ཤས་ཤིག་གསུངས་ཡོད་རེད། དེ་དང་འབྲེལ་བ་བྱས་ཡོང་དུས་ཙ་ནས་རྒྱ་གར་གྱི་ཆོས་ལུགས་དང་། ནང་ཆོས་ཀྱི་ནང་ལོགས་ལ་ཡང་དབྱངས་ཅན་ལྷ་མོའི་གསུང་ཚུལ་མི་འདྲ་བ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་དབྱངས་ཅན་ལྷ་མོའི་མཚན་དེ་དང་དབྱངས་ཅན་ལྷ་མོ་དང་རིག་བྱེད་གཏམ་རྒྱུད་དེ་ཚོ་འབྲེལ་བ་བྱས་ཡོང་དུས་ཙ་ནས། དེ་དང་འབྲེལ་བ་ཡོད་པའི་ནང་དོན་མང་པོ་ཅིག་ག་པར་སླེབས་ཀྱི་ཡོད་རེད་ཟེར་ན། གངས་ཏི་སེ་དང་མཚོ་མ་ཕམ་གྱི་ལྟེ་བ་བྱས་པའི་ཡུལ་དེ་སླེབས་ཀྱི་ཡོད་རེད། དེ་དང་ག་རེ་ཏག་ཏག་བསྡད་ཀྱི་ཡོད་རེད་པས་ཟེར་ན། མདོ་དབུས་མཐོ་སྒང་ལ་མཚོན་ཆ་མདའ་གཞུ་ཐོག་མར་བྱུང་བའི་ཡུལ་གྱི་བཀོད་པ་དེ་ཚོ་སྤྱིའི་ཆ་ནས་ཏག་ཏག་བསྡད་ཀྱི་ཡོད་རེད། ག་རེ་ཏག་ཏག་བསྡད་ཀྱི་ཡོད་རེད་ཟེར་ན། ཡུམ་ཆེན་ཟངས་བཟའ་རིག་འཛིན་དང་། བཟང་ཡུལ་རྒྱལ་མེད་ཟེར་མཁན་དེ་གཉིས་ཀྱི་མཚན་གྱི་མདུན་དེ་ཚོ་ཤིན་ཏུ་ནས་ཐག་ཉེ་བ་ཅིག་ཆགས་ཡོད་རེད། ཐག་ཉེ་བ་ཆགས་ཡོད་དུས་ཙ་ནས་ང་ཚོས་དེ་ཚོ་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡས་ཅིག་བསྡད་ཡོད་རེད། ད་དེའི་ཐོག་ནས་ང་ཚོས་ག་རེ་རགས་ཙམ་གསལ་བཤད་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། ཆོས་བརྒྱུད་མི་འདྲ་བའི་ནང་ལོགས་ལ་སྒྲ་སྙན་འཁྱེར་བའི་མི་སྣ་ཐོག་མ་དེ་ཚོ་ཐོན་ཡོང་དུས་ཙ་ནས་ཁོང་ཚོའི་ཁུངས་དེ་ག་པར་དེད་དགོས་ཀྱི་ཡོད་མེད་དེ་ང་ཚོས་མདོར་བསྡུས་ཅིག་ཤེས་ཡོང་དུས་ཙ་ནས། ཕྱག་མཚན་དེ་བསྣམས་པའི་མི་སྣ་དེའི་ཁུངས་དེ་མདོ་དབུས་མཐོ་སྒང་ལ་གཏུག་གི་ཡོད་ན། དེ་ནི་སྒྲ་སྙན་དེ་ཡི་དུས་དེ་ཙམ་ལ་མདོ་དབུས་མཐོ་སྒང་ནས་བྱུང་བ་དེ་ང་ཚོས་ རགས་བསྡུས་ཅིག་བཤད་ཐུབ་ཀྱི་རེད། དམངས་ཁྲོད་ངག་རྒྱུན་དང་ལོ་རྒྱུས་ཡིག་ཚང་ལ་ཁུངས་བཅོལ་ན། སྒྲ་སྙན་ནི་ད་ནས་བརྩིས་པའི་ལོ་ངོ་3900་ཡར་སྔོན་ལ་བྱུང་ཡོད་པ་རེད། འོ་ན་ཏུན་ཧོང་གི་ཡིག་ཚང་དང་གནའ་རྫས་རྟོག་ཞིབ་ལ་ཁུངས་བཅོལ་ན། སྒྲ་སྙན་ནི་དུས་ནམ་ཞིག་ལ་བྱུང་ཡོད་རྒྱུ་རེད་ཟེར་ན། ད་འོ་ན་སྒྲ་སྙན་དངོས་སུ་པར་རིས་དང་ལྡན་པ། དངོས་སུ་སྒྲ་སྙན་གྱི་རྣམ་པ་དེ་འདྲས་ཅིག་ང་ཚོའི་མིག་གི་མདུན་རུ་མཐོང་ཡས་དེ་འདྲས་ཅིག་ག་རེའི་སྐབས་ལ་བྱུང་ཡོད་རེད་ཟེར་ན། སྲོང་བཙན་སྒམ་པོའི་སྐབས་ལ་བྱུང་ཡོད་རེད། དཔེར་ན་ལོ་རྒྱུས་ཀྱི་ཡིག་ཚང་ཁུངས་མ་ཏུན་ཧོང་གི་ཡིག་ཚང་ནང་ལོགས་ལ་ག་རེ་ཐོན་ཡོད་རེད་ཟེར་ན། སྲོང་བཙན་སྒམ་པོས་རོལ་མོ་དཀྲོལ་ནས་འབྲོང་གཡག་བཏུལ་བ་རེད་ཟེར་ཡས་ཅིག་འཁོད་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་སྲོང་བཙན་སྒམ་པོས་རོལ་མོ་དཀྲོལ་ནས་འབྲོང་བཏུལ་བའི་སྐོར་དེ་འདྲ་ཅིག་འཁོད་ཡོད་དུས་ཙ་ནས། སྐབས་དེ་དུས་ཀྱི་རོལ་མོ་དཀྲོལ་བ་དེ། དཀྲོལ་བྱའི་རོལ་མོ་དེ་སྒྲ་སྙན་ཡིན་ན་མིན་ན་སྙམ་པ་ཡིན་ན། ང་ཚོས་བསམ་བློ་བཏང་ཡས་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་ན། ཀོང་པོའི་ཡུལ་ལ་སྒྲ་སྙན་གྱི་མིང་ལ་རོལ་མོ་ཟེར། ད་ཀོང་པོའི་ཡུལ་སྐད་ཀྱི་ཤོད་མཁན་བ་ལ་རེ་མ་ཟེར་གྱི་ཡོད་རེད། དེས་མ་ཚད་ཁོ་གཟུགས་ཀྱི་ཆ་ནས་རེ་མ་ཟེར་ལབ་ཀྱི་ཡོད་རེད། བྱས་ཙང་ང་ཚོས་དེ་ནས་ཚུར་རེག་འདེད་བྱེད་ཐུབ་ཡས་ཅིག་ག་རེ་ཡོད་རེད་ཟེར་ན། སྲོང་བཙན་སྒམ་པོས་རོལ་མོ་དཀྲོལ་ནས་འབྲོང་བཏུལ་བའི་སྐོར་གསུང་ཡས་དེ། སྤྱིའི་ཆ་ནས་ག་རེ་ཟེར་ན་སྒྲ་སྙན་ཡིན་པ་བསྟན་གྱི་ཡོད་རེད། སྐབས་དེ་དུས་ཀྱི་བོད་ཀྱི་རོལ་མོའི་ནང་ལོགས་ལ་དཀྲོལ་བའི་རོལ་མོ། སྤྱིར་ག་རེ་ཟེར་ན་སྒྲ་སྙན་དེ་གཙོ་བོ་རེད། མ་གཞི་གཞན་པ་སྤྱིའི་ཆ་ནས་ཤང་དཀྲོལ་ལོ་ཟེར་བ་མ་གཏོགས་གཞན་པ་དཀྲོལ་བའི་སྐོར་དེ་ཉུང་ཉུང་རེད། ཧ་ལམ་ག་རེ་ཟེར་ན་དེང་སང་ངོས་འཛིན་བྱེད་རྒྱུ་ཡོད་པའི་ནང་ལོགས་ནས་སེམས་ཅན་འདྲོག་འགྲོ་ཡས་ཀྱི་རོལ་མོ་དེ་འདྲའི་མིན་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་ན་ཏུན་ཧོང་གི་ཡིག་ཚང་ནས་ཐོན་པ་ཅིག་རེད། དེ་ནང་བཞིན་ག་རེ་ཟེར་ན་སྲོང་བཙན་སྒམ་པོའི་ཕྱག་སྣོད་རྟ་མགོ་ཅན་གྱི་སྒང་ལ་ག་རེ་ཟེར་ན་སྒྲ་སྙན་དཀྲོལ་བའི་རྣམ་པ་དེ་འདྲ་ཅིག་ཡོད་རེད། དེ་ང་ཚོས་པར་རིས་དེ་ནས་ཅིག་གཟིགས་པ་ཡིན་ན། སྲོང་བཙན་སྒམ་པོའི་ཕྱག་སྣོད་རྟ་མགོ་ཅན་དེའི་སྟེང་ལ་ག་རེ་ཟེར་ན་རི་མོ་གཙོ་ཆེ་བ་གསུམ་གྱིས་གྲུབ་ཡོད་རེད། གཉིས་ག་རེ་རེད་པས་ཟེར་ན་སྒྲ་སྙན་མཇིང་པའི་སྒང་རུ་འཁྱེར་བྱས་དྲང་པོར་བཏང་མཁན་ཅིག་དང་གཅིག་ག་རེ་ཟེར་ན་སྒྲ་སྙན་མཇིང་པའི་སྟེང་རུ་འཁྱེར་བྱས་ལྡོག་ནས་བཏང་མཁན་ཅིག་ཡོད་རེད། དེ་ག་རེ་ཟེར་ན་སྲོང་བཙན་སྒམ་པོའི་ཕྱག་རྒྱན་གྱི་སྟེང་གི་དམིགས་བསལ་གྱི་སྒྲ་སྙན་དཀྲོལ་གཏོང་གི་རྣམ་པ་དེ་རེད། དེའི་དཀྱིལ་དེ་ན་རི་མོ་ག་རེ་ཡོད་རེད་ཟེར་ན། མི་གཅིག་ཕྱུ་པ་སྟོད་དེ་གའི་མར་བུད་བྱས་ར་བཟི་བྱས་གཡས་གཡོན་ནས་མི་གཉིས་ཀྱིས་སྐྱོར་བའི་རྣམ་པ་ཅིག་ཡོད་རེད། ད་ང་ཚོས་དེ་རིང་བཤད་ཡས་གཙོ་བོ་དེ་ག་རེ་ཟེར་ན་དེའི་གཡས་གཡོན་གྱི་སྒྲ་སྙན་དཀྲོལ་མཁན་རྣམ་པ་དེ་རེད། བྱས་ཙང་སྲོང་བཙན་སྒམ་པོའི་ཕྱག་རྒྱན་དེའི་སྐོར་ལ་གསུང་ཚུལ་མང་པོ་ཅིག་ཡོད་རེད་དེ། ང་ཚོས་སྤྱིའི་ཆ་ནས་ག་རེ་ཟེར་ན་བཙན་པོའི་རྒྱལ་རབས་སྐབས་ནས་ཡིན་པ་གཏན་ངེས་ཐུབ་ཀྱི་ཡོད་རེད། དེས་མ་ཚད་དེའི་རི་མོའི་བཟོ་ལྟ་དང་རྣམ་པ་དང་དེའི་སྟེང་གི་ཆ་ལུགས་དེ་ཚོ་ལ་བལྟས་སོང་ན་བོད་རིགས་རང་གི་ཆ་ལུགས་དང་ཤིན་ཏུ་ནས་མཐུན་པོ་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ང་ཚོས་སྲོང་བཙན་སྒམ་པོའི་ཕྱག་རྒྱན་སྟེང་གི་རི་མོ་དེ་ལ་བལྟས་ཡོང་དུས་སྲོང་བཙན་སྒམ་པོའི་སྐབས་ལ་དངོས་སུ་བོད་ལ་སྒྲ་སྙན་དེ་དར་ནས་ཡོད་པས་མ་ཚད་སྒྲ་སྙན་གྱི་དཀྲོལ་གཏོང་གི་རྩལ་དེ་ཤིན་ཏུ་ནས་ཚད་མཐོ་པོ་བྱས་སླེབས་ཡོད་པ་མཚོན་གྱི་ཡོད་རེད། ཡིན་ན་ཡང་དེང་སང་གི་སྒྲ་སྙན་དང་མི་འདྲ་བར་སྲོང་བཙན་སྒམ་པོའི་སྐབས་ཀྱི་ཕྱག་རྒྱན་དེའི་སྟེང་གི་རི་མོ་དེ་ལས་ག་རེ་ཡོད་རེད་ཟེར་ན། སྒྲ་སྙན་གྱི་སེན་སྡེ་དེ་ཤིན་ཏུ་ནས་ཆེན་པོ་ཅིག་ཡོད་རེད། གཞན་པ་ཆ་ཚང་འདྲ་བོ་ཡོད་རེད། དེའི་ཐོག་ནས་ག་རེ་ཟེར་ན་སྲོང་བཙན་སྒམ་པོའི་སྐབས་ལ་བོད་ལ་སྒྲ་སྙན་གྱི་རྩལ་དེ་དཀྲོལ་གཏོང་གི་རྩལ་ཚད་མཐོ་པོ་ཅིག་ལ་སླེབས་ཡོད་པ་དང་སྐབས་དེ་དུས་ནས་བོད་ལ་སྒྲ་སྙན་རྒྱུད་སྐུད་གཞི་ཅན་དེ་དར་ནས་ཡོད་པ་དེ་གསལ་པོར་མཚོན་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ག་རེ་ཟེར་ན། ཏུན་ཧོང་གི་ལྡེབས་རིས་ཀྱི་ནང་ལོགས་ལ་ཡང་ག་རེ་ཡོད་རེད་ཟེར་ན། སྒྲ་སྙན་དཀྲོལ་གཏོང་གི་རྣམ་པ་ཅིག་ཐོན་ཡོང་གི་ཡོད་རེད། ཏུན་ཧོང་ལྡེབས་རིས་ནང་ལོགས་ལ་ཐོན་པའི་སྒྲ་སྙན་གྱི་བཟོ་བཀོད་དེ་དང་སྲོང་བཙན་སྒམ་པོའི་ཕྱག་རྒྱན་སྟེང་གི་སྒྲ་སྙན་གྱི་བཟོ་བཀོད་དེ་ཆ་བསྡད་ཀྱི་ཡོད་རེད། ཆ་བསྡད་ཀྱི་ཡོད་པས་མ་ཚད་གཉིས་ཀ་རྒྱུད་སྐུད་གཞི་ཅན་གྱི་སྒྲ་སྙན་གཅིག་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙ་ནས་བོད་ཀྱི་སྒྲ་སྙན་དེ་ལོ་རྒྱུས་ཀྱི་འཕེལ་འགྱུར་རིང་མོའི་ནང་ལོགས་ལ་ག་རེ་ཟེར་ན་རིམ་བཞིན་ཐོག་མར་མེད་པ་ནས་ཡོད་པ། ཡོད་པ་ནས་དཀྲོལ་གཏོང་གི་རྩལ་མཐོ་རུ་མཐོ་རུ་མཐོ་རུ་ཚད་མཐོ་རུ་ཕྱིན། དེ་འདྲ་བྱས་བྱས་ད་ལྟའི་བར་དུ་མུ་མཐུད་མར་འཕེལ་འགྱུར་བྱུང་བའི་ཚུལ་ཅིག་ང་ཚོས་ཤེས་རྟོགས་བྱེད་ཐུབ་ཀྱི་ཡོད་རེད། དགའ་ལྡན་ཕོ་བྲང་གི་དུས་སུ་བྱུང་བའི་མི་ཡི་རྣ་བའི་དགའ་སྟོན་འགུགས་པའི་ལྕགས་ཀྱུ་ལས། ལེགས་པར་སྦྱར་བའི་སྐད་དུ་ཏམ་བུ་ར་དང་མངའ་རིས་པ་རྣམས་ཀྱིས་རྒོད་པོར་གྲགས་པ་ལ། རོལ་མོ་ཕྱི་ཡི་མིང་བྱེ་བྲག་ཏུ་ཆགས་ནས་སྒྲ་སྙན་ཞེས་པའི་མིང་དུ་དུས་རབས་17པའི་དུས་འགོར་ལ་གཙང་པ་རྒྱ་པའི་སྐབས་སུ་བྱུང་བར་གྲགས། འོ་ན་སྒྲ་སྙན་ལ་མིང་གི་འབོད་ཚུལ་གཞན་གང་འདྲ་ཡོད་པ་དང་དོན་གང་འདྲ་བསྟན་གྱི་ཡོད་ཀྱི་རེད་ཟེར་ན། འོ་ན། པི་ཝང་ཟེར་ཡས་ཀྱི་མིང་དེའི་དོན་དག་ག་རེ་རེད་པས། ད་ལྟ་མངའ་རིས་ཀྱི་རྒྱུད་ལ་རྒོད་པོ་ཟེར་གྱི་ཡོད་རེད། དེའི་དོན་དག་ག་རེ་རེད་པས་ཟེར་ན། པི་ཝང་ཟེར་ཡས་དེ་ག་རེ་རེད་ཟེར་ན། གདངས་དབྱངས་ཀྱི་ཆ་ནས་བཏགས་པའི་མིང་ཅིག་རེད། གདངས་དབྱངས་ཀྱི་ཆ་ནས་བཏགས་པའི་མིང་ཡིན་པའི་རྒྱུ་མཚན་ག་རེ་རེད་པས་ཟེར་ན། སྒྲ་སྙན་དེ་ལས་འཛིན་ཁ་ལ་པགས་པ་གཡོགས་བྱས་དེ་ཕར་ཚུར་དཀྲོལ་བ་ཡང་མིན་ན་འཐེན་པ་དེ་འདྲའི་བྱེད་དུས་ཙ་ནས་དབྱངས་དེ་ཝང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 ་ཟེར་གྲགས་ཡོང་དུས་ཙ་ནས་ཏིམ་པི་གཡོགས་ནས་དབྱངས་ཝང་ཝང་དུ་གྲགས་པ་ལ་པི་ཝང་ཟེར་ཏེ། ཏིམ་པི་ཟེར་ན་མངའ་རིས་ཀྱི་རྒྱུད་གནའ་བོའི་བོད་ཀྱི་སྐད་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཏིམ་པི་ཟེར་ན་པགས་རིགས་ཀྱི་དོན་དག་རེད། པགས་པའི་རིགས་ཀྱི་དོན་དག་པགས་པ་གཡོགས་བྱས་དབྱངས་ཝང་ཝང་དུ་གྲགས་མཁན་ལ་པི་ཝང་ཟེར་བཏགས་པ་རེད། ད་འོ་ན་སྒྲ་སྙན་གྱི་མིང་ལ་དེང་སང་མངའ་རིས་ཀྱི་རྒྱུད་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། རྒོད་པོ་ཟེར་ཟེར་གྱི་ཡོད་རེད། རྒོད་པོ་ཟེར་དགོས་པའི་རྒྱུ་མཚན་ག་རེ་ཡིན་ན། འོ་ན་མངའ་རིས་ཀྱི་ས་ཆ་ཁག་ཅིག་ལ་གོ་བོ་ཟེར་གྱི་ཡོད་རེད། གོ་བོ་ཟེར་དགོས་པའི་རྒྱུ་མཚན་ག་རེ་ཡིན་ན། དེའི་སྒང་ལ་ང་ཚོས་བསམ་བློ་ཞིག་བཏང་ཡིན་ན། ལོ་རྒྱུས་ཡིག་ཚང་ནང་ལོགས་ལ་གོ་བོ་དང་རྒོད་པོ་གཉིས་ཀ་ཐོན་ཡོང་གི་ཡོད་མ་རེད། མེད་དུས་ཙ་ནས་ང་ཚོ་བོད་རིགས་ཀྱི་བཤད་སྲོལ་ལ། དམངས་ཁྲོད་ཀྱི་བཤད་སྲོལ་ལ་ག་རེ་ཡོད་རེད་ཟེར་ན། རྒད་པོས་བཏང་ན་པི་ཝང་དང་། སྤྲང་པོས་བཏང་ན་ཙེ་ཙེ་ཟེར་ཏེ། པི་ཝང་དང་ཙེ་ཙེ་ཟེར་ན་དོན་དག་གཅིག་ཡིན་པ། དེ་ནང་བཞིན་ག་རེ་ཟེར་ན། གོང་རིམ་གྱི་གཞུང་ཕྱོགས་ཀྱི་མིང་ལ་པི་ཝང་ཟེར་གྱི་ཡོད་པ་ཡིན་ན། དམངས་ཁྲོད་ལ་བཤད་སྲོལ་ལ་ག་རེ་ཟེར་ན། རྒོད་པོ་ཟེར་གྱི་ཡོད་པ་དེ་འདྲ་ཅིག་ང་ཚོས་སྤྱིའི་ཆ་ནས་རིགས་འདེད་བྱེད་ཐུབ་ཀྱི་ཡོད་རེད། ད་འོ་ན་རྒོད་པོ་ཟེར་ཡའི་དོན་དག་ག་རེ་རེད་པ་ཟེར་ན། རྒོད་པོ་ཟེར་སོང་ན་བོད་ཀྱི་གནའ་བོའི་སྐད་ག་རེ་ཡོད་རེད་ཟེར་ན། བོད་རིགས་ཀྱི་མང་ཚོགས་ལ་མི་རྒོད་པོ། རྟ་རྒོད་པོ། བྱ་རྒོད་པོ། རོལ་ཆ་རྒོད་པོ་ཟེར་ཏེ། རྒོད་པོ་ཟེར་མཁན་འདི་ག་རེ་རེད་ཟེར་ན། དོན་དག་མང་པོ་ཅིག་ལ་འཇུག་གི་ཡོད་རེད། དོན་དག་གཙོ་བོ་ག་རེ་སྟོན་གྱི་ཡོད་རེད་ཟེར་ན། མིའི་ངོས་ནས་ཆ་བཞག་སོང་ན། དྲག་པོ་གཡུལ་གྱི་ལས་ཀ་བྱེད་མཁན་ལ་རྒོད་པོ་ཟེར་གྱི་ཡོད་རེད། རྒོད་པོ་དཔུང་བསྒྲིགས་ནས་གཡུལ་བཤམས་ཟེར་ཡས་དེ་འདྲའི་དོན་ཡོང་གི་ཡོད་རེད། ཡོད་དུས་ཙ་ནས་རྒོད་པོ་ཟེར་ན་དྲག་པོ་གཡུལ་གྱི་ལས་ཀ་བྱེད་མཁན་ལ་དེ་ལས་རྒོད་པོ་ཟེར་གྱི་ཡོད་རེད། ད་འོ་ན་རྒོད་པོ་ཟེར་མཁན་དེ་རོལ་ཆ་དེའི་མིང་ལ་ག་འདྲས་སེ་ཐོགས་པ་ཡིན་ན་ཟེར་ན། དྲག་པོ་གཡུལ་གྱི་ལས་ཀ་བྱེད་མཁན་གྱི་དམག་མི་དེ་ཚོའི་མཚོན་ཆ་མདའ་གཞུ། མཚོན་ཆ་མདའ་གཞུ་ལས་སྒྲ་སྙན་དེ་ཚུར་ཡོང་དུས་ཙ་ནས། རྒོད་པོའི་ལག་ཆ་མདའ་གཞུ་ལས་འཕེལ་འགྱུར་བྱུང་བའི་རོལ་ཆ་དེའི་མིང་ལ་ང་ཚོས་རྒོད་པོ་ཟེར་བཏགས་པ་རེད། དེ་ག་རེ་ཟེར་ན། རྒོད་པོ་ཟེར་མཁན་མིང་དེའི་བྱུང་ཚུལ་ཞིག་རེད། ད་དེ་དང་འབྲེལ་བ་བྱས་རྗེས་ང་ཚོས་འོ་ན་སྒྲ་སྙན་གྱི་མིང་གཞན་པ་ཡོད་ན་མིན་ན། འོ་ན་རྒོད་པོ་དང་གོ་བོ་ཟེར་མཁན་དེའི་དོན་དག་ག་རེ་ཡིན་ན། སྒྲ་སྙན་དེ་འཕེལ་འགྱུར་དེ་ག་འདྲས་སེ་ཕྱིན་ཡོད་ན་མུ་མཐུད་བསམ་བློ་བཏང་བ་ཡིན་ན། སྒྲ་སྙན་ལ་རྒོད་པོ་དང་གོ་བོ་ཟེར་དེ་འདྲས་སེ་མིང་དེ་གཉིས་ཡོད་པ་དེ། རྒོད་པོ་དེ་གཅིག་ནས་ག་རེ་ཟེར་ན་བྱ་རྒོད་པ་ལ་གོ་གི་ཡོད་རེད། གོ་བོ་དང་རྒོད་པོ་དང་བྱ་རྒྱལ་ཁྱུང་དེ་ཚོ་ཆ་ཚང་རྒོད་ཀྱི་རིགས་སུ་གཏོགས་ཡོད་དུས་ཙ་ནས། འོ་ན་ཁྱུང་དང་རྒོད་དེ་ལས་བོད་རིགས་མང་ཚོགས་ཀྱིས་ག་འདྲས་ཅིག་བརྩི་གི་ཡོད་རེད་ཟེར་ན། སྟག་རིགས་དད་མོས་ཀྱི་ངོས་ནས་བཤད་ན་གནའ་བོའི་བོད་རིགས་ཀྱིས་ཁྱུང་ལ་དད་པ་བྱེད་ཡས་ཀྱི་ལུགས་སྲོལ་ཡོད་དུས་ཙ་ནས། གཅིག་སྒྲ་སྙན་གྱི་མིང་དེ་དང་བོད་ཀྱི་གནའ་བོའི་སྟག་རིགས་དད་མོས་ཀྱི་ལུགས་སྲོལ་དེ་མཉམ་པོ་འདྲེས་ནས་བསྡད་ཡོད་རེད། བྱས་ཙང་སྒྲ་སྙན་དེ་མིང་ལ་རྒོད་པོ། གཉིས་ནས་ཆ་བཞག་སོང་ན། དྲག་པོ་གཡུལ་གྱི་ལས་ཀ་ལ་ཞུགས་མཁན་གྱི་རྒོད་པོའི་ལག་ཆ་དེ་མདའ་གཞུ་ལས་བྱུང་བ་ཡིན་དུས་ཙ་ནས། མདའ་གཞུ་དེ་ནས་ཚུར་འཕེལ་འགྱུར་བྱུང་བའི་རོལ་ཆ་དེའི་མིང་ལའང་རྒོད་པོ་ཟེར་དེ་འདྲས་སེ་བཏགས་པ་རེད། ད་འོ་ན་རྒོད་པོ་ཟེར་ཡས་དེང་སང་ང་ཚོས་བཤད་པའི་རྒོད་པོ་འདི་ག་རེ་རེད་པས་ཟེར་ན། སྒྲ་སྙན་གྱི་མིང་འདི་སྒྲ་སྙན་གྱི་དབུ་སྙན་གྱི་ཆ་ནས་བཤད་ཡོད་རེད། དབུ་སྙན་ཟེར་ན་སྒྲ་སྙན་གྱི་མགོ་བོ་གི་གཟུགས་བརྙན་དེ་ཆ་བཞག་ཡོད་རེད། མགོ་བོ་གི་གཟུགས་བརྙན་དེ་ག་རེ་ཟེར་ན། དེའི་སྒང་ལ་ཁྱུང་གི་རྣམ་པ་དེ་མར་བྲིས་ཡོང་གི་ཡོད་རེད། ཁྱུང་རྒོད་ཀྱི་རྣམ་པ་དེ་བྲིས་ཡོང་དུས་ཙ་ནས་ང་ཚོས་དེ་ལས་རྒོད་པོ་ཟེར་གྱི་ཡོད་རེད། ད་འོ་ན་ཁྱུང་གི་སྐུ་བརྙན་སྦྱར་ཡས་དེ་ག་འདྲས་སེ་བྱུང་བ་རེད་ཟེར་ན། གཙང་མཁར་ཁའི་ཡུལ་གྱི་དམངས་ཁྲོད་ཀྱི་བཤད་སྲོལ་ཅིག་ཡོད་རེད། བཤད་སྲོལ་ལ་ག་རེ་རེད་ཟེར་ན། ཡུལ་ཤིན་ཏུ་ནས་མཛེས་སྡུག་ཉམས་དགའ་བ། མཐའ་ལ་གངས་རིས་བསྐོར་བ། རྩེ་མོ་གངས་རི་ཡིན་པ། བར་མཐའ་སྤང་རི་ཡིན་པ། ནགས་ཚལ་གྱིས་བརྒྱན་པ། རིའི་རྩ་བ་ལ་མཚོ་དང་མཚེའུ་གིས་བརྒྱན་པ། དེའི་བར་རུ་ལ་ག་རེ་ཟེར་ན། འབྲི་གཡག་ནོར་ལུག་ལ་སོགས་པ་ཅི་དགར་རོལ་བ། མི་རྣམས་བདེ་ཞིང་སྐྱིད་པའི་ཡུལ་སྐྱིད་པོ་དེ་འདྲའི་ཅིག་ན། མཚོའི་རྒྱལ་མོ་མ་ཕམ་གཡུ་མཚོ་དང་རིའི་རྒྱལ་པོ་གངས་དཀར་ཏི་སེ་ཡོད་རེད། དེ་དང་མཉམ་པོ་ག་རེ་ཟེར་ན། ཉིན་གཅིག་རིའི་རྒྱལ་པོ་གངས་དཀར་ཏི་སེའི་ཉེ་འཁོར་གྱི་རི་བོ་གསེང་ནས་ག་རེ་ཟེར་ན། བྱ་གི་རྒྱལ་པོ་བྱ་རྒྱལ་ཁྱུང་རྒོད་ཅིག་འཕུར་ཡོང་བྱས་ག་རེ་བྱས་པ་རེད་ཟེར་ན། དེ་ནགས་ཚལ་གྱི་བར་རུ་ལ་ཡོད་པའི་སྤྲ་སྤྲེའུ་གི་ཚོ་བ་དེ་ལས་འཕུར་བྱས་དེའི་ནང་ནས་སྤྲེལ་ཕྲུག་ཅིག་ཞེད་སྣང་དང་དངངས་སྐྲག་གི་རྐྱེན་བྱས་བྱས་ག་རེ་ཟེར་ན། ཤིང་གླང་མའི་ཡལ་གའི་སྒང་ནས་ཤིང་སྟག་པའི་ཡལ་གའི་སྒང་ལ་མཆོངས་ཕྱིན་པ་རེད། མཆོངས་འགྲོ་དུས་ཙ་ནས་སྤྲེལ་ཕྲུག་དེའི་རྒྱུ་མ་གཅིག་ག་རེ་ཟེར་ན། ཤིང་སྟག་པའི་ཡལ་ག་ཆག་རུལ་ཅིག་ལ་འཁོན་བྱས། དེའི་འཁྲིས་ཀྱི་ཆུའི་ནང་ལོགས་ལ་མར་མཚོའི་ནང་ལ་མར་ཟགས་པ་རེད། ཟགས་དུས་ཙ་ནས་ཤིང་གི་ཡལ་ག་ཁ་བྲག་གཉིས་ཀྱི་བར་རུ་ལ་སྤྲེལ་ཕྲུག་གི་རྒྱུ་མའི་རྒྱུན་འདི་ཕར་འཁོན་བྱས་བསྡད་བྱས་སྤྲེལ་ཕྲུག་འདི་མཚོའི་ནང་ལ་མར་ཟགས་དུས་ཙ་ནས་དེའི་འོག་ལ་ཕྱོགས་བགྲོད་ཀྱི་ལམ་ཁ་དེ་འདྲས་ཡོད་རེད་ཟེར། ཕྱུགས་འགྲོ་སའི་ལམ་ཁ་དེ་འདྲས། དུས་ཚོད་མང་པོ་འགྲོ་དུས་ཕྱུགས་རིགས་དེའི་འོག་ལ་ཕར་ཚུར་འགྲོ་དུས་ཙ་ནས་ཕྱུགས་རིགས་ཀྱི་འབྲི་གཡག་དང་འབྲོང་གཡག་དེ་ཚོའི་རྭ་ཅོ་གི་རྩེ་དེ་ཚོ་ཤིང་གི་རྩེ་གཉིས་ཀྱི་བར་རུ་ལ་ཡོད་པའི་སྤྲེའུ་གི་རྒྱུ་མ་དེ་ལས་འདར་བྱས་དབྱངས་ཝང་ཝང་ཟེར་གྲག་གི་ཡོད་རེད། འབྲི་གཡག་ནོར་ལུག་མང་པོ་ཅིག་འགྲོ་དུས་ཙ་ནས་ག་རེ་ཟེར་ན། དེའི་སྒྲ་དེ་ལུ་གུ་རྒྱུད་དུ་བྱུང་བ་རེད། གཅིག་ལས་གཅིག་འདྲེས་ཀྱི་སྒྲ་མང་པོ་ཅིག་འདྲེས་འདྲེས་ཁ་ལ་ཡོང་དུས་ཙ་ནས་དེ་ནི་མི་རྣམས་ཀྱི་བློ་སྒོ་ཕྱེ་བ་རེད། བློ་སྒོ་ཕྱེ་བྱས་ག་རེ་ཟེར་ན་གནས་ཚུལ་དེ་ལ་དྲན་གསོ་བྱེད་ཡས་ཀྱི་ཆེད་དུ་ག་རེ་བྱས་པ་རེད་ཟེར་ན། མཚོན་ཆ་མདའ་གཞུའི་རྣམ་པ་ཅན་གྱི་པི་ཝང་དེའི་རྩེ་མོ་དེ་རུ་བྱ་རྒྱལ་ཁྱུང་རྒོད་ཀྱི་བཟོ་ལྟ་དེ་མར་དབུ་བརྙན་དེ་མར་བཀོད། དེ་ནས་ག་རེ་ཟེར་ན། སྒྲ་སྙན་སྐུད་པ་དེ་ལས་ག་རེ་བཏང་ང་རེད་པས་ཟེར་ན། སྤྲེའུ་གི་རྒྱུ་མ་དེ་ནང་བཞིན་ག་རེ་ཟེར་ན། ར་ལུག་གི་རྒྱུ་མའི་རྒྱུན་དེ་མར་འཐེན་བྱས་རྒྱུ་མ་དེ་མར་བཏང་། བཏང་བྱས་ག་རེ་ཟེར་ན། སྒྲ་སྙན་གྱི་སྒའི་ཚུལ་དེ་ལས་ག་རེ་བཞག་པ་རེད་ཟེར་ན། སྤྲེའུ་གི་གཟུགས་པོ་མཚོའི་ནང་ལ་ཟགས་པའི་རྣམ་པ་བྱས་བྱས་སྤྲེའུ་གི་རྐང་པ་དེ་འདྲས་སེ་བསྡད་པའི་རྣམ་པ་ཅིག་སྒྲ་སྙན་གྱི་སྒ་དེའི་རྣམ་པ་བྱས། དེ་འདྲས་བྱས་བྱས་ག་རེ་ཟེར་ན། སྒྲ་སྙན་གྱི་སྐབས་དེ་དུས་བྱུང་བའི་གནས་ཚུལ་དེ་ལ་དྲན་གསོ་བྱེད་ཡག་ཆེད་དུ་རྩེ་མོ་བྱ་རྒྱལ་ཁྱུང་རྒོད། དེ་ནས་ག་རེ་ཟེར་ན་རྒྱུ་མའི་རྒྱུན་དྲངས་བྱས་སྒྲ་སྙན་གྱི་མིང་ལ་ཡང་ག་རེ་ཟེར་ན། ཕོ་ཤིང་སྟག་པ་དང་མོ་ཤིང་གླང་མ། བྱ་རྒྱལ་ཁྱུང་རྒོད་ཀྱི་དབུ་བརྙན་མདུན་རུ་སྦྱར་བྱས། གནས་ཚུལ་དེ་འདྲ་ཅིག་ལ་དྲན་གསོ་བྱེད་ཡ་བྱས་པ་རེད། བྱས་ཙང་བྱ་རྒྱལ་ཁྱུང་རྒོད་ཀྱི་གཟུགས་བརྙན་འདི་སྒྲ་སྙན་གྱི་མགོ་རུ་སྦྱར་ཡོང་དུས་ཙ་ནས་གནས་ཚུལ་དེ་འདྲ་ཅིག་ལ་དྲན་གསོ་བྱེད་ཡག་ཆེད་དུ་སྦྱར་བ་རེད། སྦྱར་ཙང་མདའ་གཞུའི་རྣམ་པ་ཅན་གྱི་སྒྲ་སྙན་འདི་རིམ་བཞིན་དེང་སང་གི་ང་ཚོས་མིག་གིས་མཐོང་རྒྱུ་ཡོད་པའི་སྒྲ་སྙན་གྱི་རྣམ་པ་དེ་འདྲ་ཅིག་ལ་ཚུར་གྱུར་བ་རེད། བྱས་ཙང་དེ་དུས་སྒྲ་སྙན་གྱི་མགོ་དེ་ན་ག་རེ་ཡོད་རེད་ཟེར་ན་ཁྱུང་གི་མགོ་ཡོད་རེད། ད་འོ་ན། རྒོད་པོ་ཟེར་ཡས་ཀྱི་མིང་དེ་གཅིག་ནས་སྒྲ་སྙན་གྱི་བྱུང་ཚུལ་གྱི་ཆ་ནས། དྲག་པོ་གཡུལ་གྱི་ལས་ཀ་ལ་ཞུགས་མཁན་གྱི་རྒོད་པོའི་ལག་ཆ་དེ་ཚོ་རྒོད་པོ་ཟེར་ཏེ་སྒྲ་སྙན་གྱི་མིང་ལ་བཏགས་པ་ཅིག་གཉིས་ནས་ག་རེ་ཟེར་ན་སྐབས་དེའི་གནས་ཚུལ་དེ་འདྲའི་ཅིག་ལ་དྲན་གསོ་བྱས་རྗེས་དེ་ནི་སྒྲ་སྙན་གྱི་མིང་ལ། ཁྱུང་རྒོད་ཀྱི་སྐུ་བརྙན་དབུ་བརྙན་དེ་ཡོད་པའི་རྐྱེན་བྱས་རྗེས་ག་རེ་ཟེར་ན་སྒྲ་སྙན་གྱི་མིང་ལ་རྒོད་པོ་ཟེར་བཏགས་པ། ད་འོ་ན། སྒྲ་སྙན་གྱི་མིང་ལ་རྒོད་པོ་ཟེར་ཡས་འདི་མུ་མཐུད་ག་འདྲས་སེ་འཕེལ་འགྱུར་བྱུང་ཡོད་རེད་ཟེར་ན། མུ་མཐུད་ཆོས་བརྒྱུད་མི་འདྲ་བའི་འཕེལ་འགྱུར་ལ་བརྟེན་བྱས་འཕེལ་འགྱུར་བྱུང་ཡོད་རེད། དེ་ཡི་གཞུག་ལ་མུ་མཐུད་ང་ཚོ་མར་ཞུ་གི་ཡིན། བྱས་ཙང་སྒྲ་སྙན་གྱི་མིང་ལ་རྒོད་པོ་ཟེར་ཡས་བྱུང་ཚུལ་དེ་དེ་འདྲས་བྱས། ད་འོ་ན་རྟ་མགོ་ཟེར་ཡས་དེ་ག་འདྲས་སེ་བྱུང་རེད་ཟེར་ན། ལོ་རྒྱུས་ཀྱི་འཕེལ་འགྱུར་བརྒྱུད་རིམ་གྱི་ནང་ལོགས་ལ། མིའི་རིགས་ཀྱི་ག་རེ་ཟེར་ན་རྟའི་རིགས་ལ་བརྩི་འཇོག་བྱེད་ཡས་དང་རྟའི་རིགས་ལ་སྣང་ཆེན་བྱེད་ཡས་གཙིགས་ཆེན་བྱེད་ཡས་ཀྱི་གནས་ཚུལ་དེ་འདྲའི་ཐོན་ཡོང་དུས་ཙ་ནས་རིམ་བཞིན་ག་རེ་ཟེར་ན་སྒྲ་སྙན་གྱི་དབུ་བརྙན་ཁྱུང་རྒོད་ཀྱི་རྣམ་པ་ཅན་དེ་ནས་མུ་མཐུད་ག་རེ་ལ་འཕེལ་འགྱུར་བྱུང་བ་རེད་ཟེར་ན་སྒྲ་སྙན་གྱི་དབུ་བརྙན་ལ་རྟའི་མགོ་སྦྱར་ཡས། སྒྲ་སྙན་གྱི་མགོ་དེ་རྟའི་མགོ་སྦྱར་ཡས་ཀྱི་ལུགས་སྲོལ་དེ་འདྲས་བྱུང་བ་རེད། ད་དེ་ནང་བཞིན་གྱི་མི་སོ་སོའི་མི་རིགས་སོ་སོའི་སྟག་རིགས་དད་མོས་མི་འདྲ། མི་རིགས་སོ་སོའི་དད་མོས་མི་འདྲ་ལ་བརྟེན་བྱས་ག་རེ་རེད་ཟེར་ན་སྒྲ་སྙན་གྱི་མགོ་ལ་ཁྱུང་གི་མགོ་སྦྱར་ཡས། རྟའི་མགོ་སྦྱར་ཡས། དེ་ནང་བཞིན་འབྲུག་གི་མགོ་སྦྱར་ཡས། དེ་ནང་བཞིན་ག་རེ་ཟེར་ན། དེ་ཆུ་སྲིན་གྱི་མགོ་སྦྱར་ཡས། དེ་ནང་བཞིན་ནོར་བུ་མེ་འབར་བྲིས་ཡས་ལ་སོགས་པའི་སྣང་ཚུལ་མི་འདྲ་བ་མང་པོ་ཅིག་བྱུང་བ་རེད། དེ་འདྲ་ཅིག་ལ་རྐྱེན་བྱས་བྱས་ག་རེ་ཟེར་ན་སྒྲ་སྙན་གྱི་མིང་ལ་ཡང་དབྱེ་བ་མང་པོ་ཞེ་པོ་ཅིག་བྱུང་བྱས་སྒྲ་སྙན་རྒོད་པོ། སྒྲ་སྙན་རྟ་མགོ། སྒྲ་སྙན་འབྲོང་མགོ། སྒྲ་སྙན་ཆུ་སྲིན་མགོ། སྒྲ་སྙན་ནོར་བུ་མེ་འབར། དེ་ནང་བཞིན་མུ་མཐུད་འཕེལ་རྒྱས་ཕྱིན་བྱས་དེང་སང་ང་ཚོས་མཐོང་རྒྱུ་ཡོད་པའི་སྒྲ་སྙན་དེ་ཚོ་ག་རེ་ཟེར་ན། སྒྲ་སྙན་འཇམ་གཟུགས། དབུ་བརྙན་ནང་ལོགས་ལ་འདྲ་མི་འདྲ་མེད་པར་ཤིང་ལེབ་ལེབ་བྱེད་དུས་ཙ་ནས་དེ་ལ་སྒྲ་སྙན་འཇམ་གཟུགས་ཟེར་ཡོད་རེད། ད་སྒྲ་སྙན་གྱི་མིང་དེ་དེ་འདྲས་སེ་མར་བྱུང་བྱས། དབུ་བརྙན་མི་འདྲ་ལ་བརྟེན་བྱས་མིང་མི་འདྲ་བ་དེ་འདྲས་སེ་ཡོང་གི་ཡོད་རེད། སྒྲ་སྙན་གྱི་མིང་ལ་པི་ཝང་དང་རྒོད་པོ་རྟ་མགོ་སོགས་ཟེར་ཞིང་། གཡུང་དྲུང་བོན་སྤྱི་དང་མཉམ་དུ་ཁམས་པ་ཆུ་བཞིའི་ཆུ་རྒྱུད་ནས་མི་རིགས་གཞན་དང་ས་ཁུལ་གཞན་ལ་ཕར་དར་བ་དང་། དུས་ཕྱིས་སུ་ནང་པ་སངས་རྒྱས་ཆོས་ལུགས་བོད་ལ་དར་བ་དང་མཉམ་དུ་སླར་ཡང་མིང་གི་འབོད་ཚུལ་དེ་དག་བོད་དུ་ཚུར་དར་ཡོད་པ་རེད། འོ་ན་རིག་གནས་ལོག་དར་གྱི་སྣང་ཚུལ་འོག་ལ་སྒྲ་སྙན་གྱི་མིང་གི་འབོད་ཚུལ་དེ་ལ་འགྱུར་བ་ཅི་འདྲ་བྱུང་ཡོད་ཀྱི་རེད་ཟེར་ན། སྒྲ་སྙན་རྒོད་པོ་དང་རྟ་མགོ་དེ་མུ་མཐུད་ཆོས་བརྒྱུད་མི་འདྲ་བ་དང་ཆོས་བརྒྱུད་མི་འདྲ་བ་ལ་བརྟེན་བྱས་འཕེལ་རྒྱས་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་ རྒོད་པོ་ཟེར་ཡས་དེ་རིམ་བཞིན་ག་རེ་ཟེར་ན། ཁ་འབབ་ཆུ་བཞི་ནས་གླང་ཆེན་ཁ་འབབ་དང་རྨ་བྱ་ཁ་འབབ་གཉིས་ཀྱི་ཆུ་རྒྱུད་ལ་རིམ་བཞིན་འཕེལ་འགྱུར་འགྲོ་བའི་བརྒྱུད་རིམ་ནང་ལོགས་ལ། གླང་ཆེན་ཁ་འབབ་དང་སེང་གེ་ཁ་འབབ་ཀྱི་ཆུ་རྒྱུད་ལ་འཕེལ་འགྱུར་བྱུང་བའི་སྒྲ་སྙན་དེ་ག་རེ་ཟེར་ན། གཙོ་བོ་སྒྲ་སྙན་རྒོད་པོ་དེ་འཕེལ་འགྱུར་བྱུང་ཡོད་རེད། རྨ་བྱ་ཁ་འབབ་ཀྱི་ཆུ་རྒྱུད་ལ་གཙོ་བོ་སྒྲ་སྙན་ག་རེ་ཟེར་ན་རྟ་མགོ་དེ་འཕེལ་འགྱུར་ཕྱིན་ཡོད་རེད། ད་འོ་ན་སྒྲ་སྙན་རྒོད་པོ་དེ་འཕེལ་འགྱུར་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་སྒྲ་སྙན་གྱི་མིང་དེ་ག་འདྲས་སུ་འགྱུར་བ་ཕྱིན་ཡོད་རེད་ཟེར་ན། རྒོད་པོ་ཟེར་ཡས་དེ་ང་ཚོའི་གནའ་བོའི་ཀློག་ལ། བོད་རིགས་ཀྱི་གནའ་བོའི་ཡི་གེ་ཀློག་ཡོང་དུས་ཙ་ནས། རྒོད་པོའི་མིང་འདི་ཀློག་ཡོང་དུས་ཙ་ནས་ག་འདྲས་སུ་ཀློག་དགོས་ཀྱི་ཡོད་རེད་ཟེར་ན། ཡི་གེ་ཁ་ཕྲལ་བྱས་ཀློག་དགོས་ཀྱི་ཡོད་རེད། ཁ་ཕྲལ་བྱས་ག་འདྲས་སུ་ཀློག་གི་ཡོད་རེད་ཟེར་ན། ར་ག་བཏགས་རྒ་ན་རོ། གོ་ད་གོད། པ་ན་རོ་པོ་ཟེར་དུས་ང་ཚོས་ཀློག་སོང་ན། ར་གོ་ད་པོ་ཟེར་ཀློག་དགོས་ཀྱི་ཡོད་རེད། ར་གོ་ད་པོ། ར་གོ་ད་པོ། ར་གོ་ད་པོ་ཀློག་ཡོང་དུས་ཙ་ནས་དེ་མགྱོགས་པོ་ཀློག་སོང་ན་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན། ར་གོ་ད་པོ་ཟེར་མཁན་དེ་ཡང་སྐོར་རྐྱང་སྐོར་གྱི་མགྱོགས་པོ་ཀློག་ཡོང་དུས་ཙ་ནས་གོ་ཐར་ཟེར་བྱེད་ཀྱི་ཡོད་རེད། གོ་ཐར། གོ་ཐར། གོ་ཐ་པོ། གོ་ཐ། གོ་ཐར། གོ་ཐ་པོ་ར། གོ་ཐར། གོ་ཐར། གོ་ཐ་པོ་ར། རྒོད་པོ། གོ་ཐ་པོ་ར། དེ་ནས་ར་ག་བཏགས་རྒ་ན་རོ་རྒོད་ད་རྒོད་ཟེར་མཁན་དེ་ར་གོ་ད་ཟེར་ཀློག་དུས་ཙ་ནས། ཁོ་ཡང་སྐོར་རྐྱང་སྐོར་ཀློག་དུས་ཙ་ནས་ར་གོ་ད། ར་གོ་ད། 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 གོ་ཐར་ཟེར་ད་ཆགས་བྱས། རིམ་བཞིན་གླང་ཆེན་ཁ་འབབ་དང་སེང་གེ་ཁ་འབབ་ཀྱི་ཆུ་རྒྱུད་ནས་ག་རེ་ཟེར་ན། སྒྲ་སྙན་གྱི་མིང་ལ་རྒོད་པོ་མི་ཟེར་བར་གནའ་བོའི་ཀློག་ནང་བཞིན་ག་རེ་ཟེར་གྱི་ཡོད་རེད་ཟེར་ན། གོ་ཐར་ཟེར་ཡས་སུ་འགྲོ། ཐར་ཟེར་ཡས་སུ་འགྲོ། རྒོད་ཟེར་ཡས་སུ་འགྲོ། དེ་འདྲས་ཀྱི་མིང་མང་པོ་ཅིག་གྱུར་བྱས་འཛམ་བུ་གླིང་གི་ས་ཕྱོགས་མང་གི་ཅིག་ལ་འཕེལ་འགྱུར་ཕྱིན་ཡོད་རེད། རྒོད་ཟེར་མཁན། རྒོད་པོ་ཟེར་ཡས་དེ། དེ་ལས་བརྟེན་བྱས་ང་ཚོས་རྒོད་པོ་དང་ཁོ་བོ་ཟེར་དང་ཧོ་བོ་ཟེར་དང་ཟེར་ཡས་མིང་མང་པོ་ཅིག་བྱུང་ཡོད་རེད། ད་འོ་ན་དེ་འདྲས་སི་དཔང་རྟགས་ག་རེ་ཡོད་རེད་པས་ཟེར་ན། ང་ཚོས་དཔང་རྟགས་གནའ་བོའི་ཀློག་ལ། དཔེར་ན། སྤུ་རྒྱལ་ཟེར་ཡས་ལ་ས་བུ་ཡས་ཟེར་གྱི་ཡོད་རེད། ས་པ་བཏགས་སྤ་ཞབས་ཀྱུ་སྤུ་ལ་ས་བུ་ཟེར་གྱི་ཡོད་རེད། ས་བུ། འོ། ས་བུ་ཟེར་གྱི་ཡོད་ན། དེ་ནང་བཞིན་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་ཡས་ལ་ཧ་པ་ཁ་སི་པ་ཟེར་དུས་ཙ་ནས་གནའ་བོའི་ཀློག་ལ། བརྩེགས་འདོགས་ཡང་མིན་ན་སྔོན་རྗེས་ཡང་གསུམ་ཁ་ཕྲལ་ནས་ཀློག་གི་ཡོད་པ་དེ་འདྲ་ཅིག་ལ་བརྟེན་བྱས་རྒོད་པོ་ཟེར་མཁན་དེ་གནའ་བོའི་ཀློག་ལ་ར་གོ་ད་པོ། གོ་ད། གོ་ད་པོ། གོ་ཐར་ཟེར་ད་དེ་འདྲས་སུ་འཕེལ་འགྱུར་ཕྱིན་བྱས། སེང་གེ་ཁ་འབབ་དང་གླང་ཆེན་ཁ་འབབ་ཀྱི་ཆུ་རྒྱུད་ལ་སྒྲ་སྙན་རིགས་མི་འདྲ་མང་པོ་ཅིག་ཡོད་པ་དེ་ཚོའི་མིང་མང་ཆེ་བ་ལ་རྒོད་པོ། རྒོད་ཐར། ཧོ་བུ་ཟེར། ཁུ་བུ་ཟེར། དེ་ནང་བཞིན་གྱི་གུས་ཐར། ཐར་ཟེར་ཡའི་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་རེད། ད་འོ་ན་རྨ་བྱ་ཁ་འབབ་ཀྱི་ཆུ་རྒྱུད་ལ་སྒྲ་སྙན་དེ་འཕེལ་འགྱུར། རྟ་མགོ་ཅན་གྱི་སྒྲ་སྙན་དེ་འཕེལ་འགྱུར་ཕྱིན་བྱས་ག་རེ་ཟེར་ན། རྟ་མགོ་ཟེར་ཡས་དེ་ང་ཚོས་གནའ་བོའི་ཀློག་ལ་ག་རེ་ཀློག་ཡོང་གི་ཡོད་རེད་ཟེར་ན། ར་ཏ་མ་མགོ་ཟེར་ཀློག་གི་ཡོད་རེད། ར་ཏ་མ་མགོ་དེ་ཡང་སྐོར་རྐྱང་སྐོར་གྱི་ཀློག་དུས་ཙ་ནས་ར་དེ་རྒྱབ་ལོགས་རུ་སླེབས་བྱས་ག་རེ་ཆགས་འགྲོ་གི་ཡོད་རེད་པས་ཟེར་ན། ར་ཏ་མ་མགོ། ར་ཏ་མ་མགོ་ཟེར་དུས་ཙ་ནས་རྟ་མགོ་ར་རྒྱབ་ལོགས་སླེབས་དུས་ཙ་ནས་རྟ་མགོ་ར་ཟེར་ཡས་དེ་ཅུང་ཟད་ག་རེ་ཟེར་ན། སྒྲ་དེ་འགྱུར་བྱས་སྒྲ་ཟུར་ཆགས་བྱས་རྟ་མགོ་ར། ཏམ་བུ་ར་ཟེར་མཁན་གྱི་མིང་དེ་འདྲས་སུ་མར་ཆགས་འགྲོ་གི་ཡོད་རེད། ཆགས་འགྲོ་གི་ཡོད་དུས་ཙ་ནས་ག་རེ་ཟེར་ན། བོད་ཀྱི་སྲོལ་རྒྱུན་གྱི་སྒྲ་སྙན་རྟ་མགོ་ཅན་དང་རྒོད་པོ་ཅན་དེ་གཉིས་ཆུ་རྒྱུད་མི་འདྲ་བ་ལ་འཕེལ་རྒྱས་འགྲོ་བའི་བརྒྱུད་རིམ་ནང་ལོགས་ལ། མིང་དེ་ཡང་རིམ་བཞིན་སྒྲ་སྙན་རྒོད་པོ་དང་སྒྲ་སྙན་རྟ་མགོ་དེ་མི་རིགས་གཞན་གྱི་སྐད་ལ་ཕར་བོད་སྐད་ནས་ཟུར་ཆག་སླར་ཡང་ནང་ཆོས་བོད་ལ་དར་བའི་སྐབས་སུ། མི་རིགས་གཞན་དང་རྒྱལ་ཁབ་གཞན་ནས་སྒྲ་སྙན་རྟ་མགོ་ཅན་དང་སྒྲ་སྙན་རྒོད་པོ་དེ་གཉིས་ཚུར་དར་ཡོང་དུས་ཙ་ནས་ང་ཚོས་དེང་སང་བཤད་པའི་ག་རེ་ཟེར་ན། ཏམ་བུ་ར་ཟེར་ཡས་དང་། གུས་ཐར་ཟེར་ཡས་དེ་ཚོ་ཆ་ཚང་ག་རེ་ཟེར་ན། རིག་གནས་ལྡོག་ཐར་གྱི་སྣང་ཚུལ་གྱི་འོག་ལ་གནའ་བོའི་སྒྲ་སྙན་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པ་ལ་ཕར་དར། དེ་ནས་སླར་ཡང་ཚུར་དར་བའི་རྣམ་པ་དེ་འདྲ་ཞིག་མཚོན་ཡོང་གི་རེད། ཡ་ལ་ད་སོ་རི་ཏི་གངས་དཀར་རི་རྩེ་ལས་མོ་ནས་ད་ལ་བ། ཡང་ཁ་ར་རི་རྩེ་ལས་མོ་ནས་ད་བ། ཀོང་པོའི་གི་སྒྲ་སྙན་བཤད་པ་དེའི་ནང་ལོགས་ལ་གཙོ་བོ་ག་རེ་ངོ་སྤྲོད་ཞུས་ཡོད་རེད་ཟེར་ན། སྒྲ་སྙན་གྱི་གྲུབ་ཚུལ་དང་དེའི་བཟོ་བཀོད་མི་འདྲ།